ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་ངག་དབང་བྱང་ཆུབ་ཡིན། རེས་གཟའ་ལྷག་པ་དེ་བཞིན་རྒྱལ་བའི་སྐུ་ཡི་བླ་གཟའ་འཁེལ་གྱི་ཡོད་སྟབས། བོད་མི་རྣམས་ནས་དུས་བཟང་འདི་ཉིད་ཧ་ཅང་གལ་ཆེན་པོ་ཞིག་ཏུ་བརྩི་གི་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2008ལོ་ཡི་ས་བྱིའི་ཞི་རྒོལ་ཆེན་མོའི་རྗེས། བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ནས་ལྷག་དཀར་གྱི་ཉིན་མོར་བོད་ཡིག་བཀོལ་སྤྱོད་བྱས་པ་དང་། བོད་སྐད་རྒྱག་པ། བོད་ཆས་གོན་པ། དེ་བཞིན་བོད་གཞས་ལེན་པ་སོགས་ཀྱི་རྣམ་པ་འདྲ་མིན་གྱི་སྒོ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ནས་ཉིན་མོ་དེ་སྲུང་བརྩི་ཞུ་བཞིན་པའི་ཁྲོད། ཉེ་བའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་རྒྱལ་བའི་ལྷག་དཀར་གྱི་ཉིན་མོའི་སྐབས་སྒོར་གཞས་འཁྲབ་སྲོལ་གྱི་ལམ་ལུགས་ཤིག་ཧ་ཅང་དར་ཁྱབ་ཆེན་པོ་བྱུང་བཞིན་ཡོད་པ་རེད། ད་རིང་གི་དམིགས་བསལ་ལས་རིམ་འདིའི་ནང་། བཞུགས་སྒར་ཁུལ་དུ་མང་ཚོགས་བརྒྱ་ཕྲག་བརྒལ་བ་ནས་ལྷག་དཀར་གྱི་ཉིན་མོར་ནམ་ཡིན་ལ་སྒོར་གཞས་སྐྱོན་གྱི་ཡོད་པ་དང་བསྟུན། བཞུགས་སྒར་མེག་ལོར་ཁུལ་གྱི་སྒོར་གཞས་སློབ་སྟོན་པ་ཚེ་དབང་ལགས་དང་། ནུབ་གླིང་གའི་ཁུལ་གྱི་སྒོར་གཞས་སློབ་སྟོན་པ་སྨོན་ལམ་སྒྲོལ་མ་ལགས་དང་ལྷན་དུ་བཅར་འདྲི་ཞུས་པའི་ཆེད་སྒྲིག་གི་ལེ་ཚན་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བྲོ་ཡི་མཆོད་པ་མ་འབུལ། མཆོད་པ་འབུལ། བྲོ་ཡི་མཆོད་པ་དཀོན་མཆོག་གསུམ་ལ་འབུལ། ང་རང་མིང་ལ་ཚེ་དབང་རྒྱལ་མཚན་ལབ་ཀྱི་ཡོད། ཕ་ཡུལ་འབྲི་རུ་ནས་ཡིན། 2009ལོ་ནས་ང་རྒྱ་གར་ལ་སླེབས་ཡིན། ཨ་ནི་སློབ་སྦྱོང་དེ་ཤེས་རབ་དགའ་ཚལ་སློབ་གླིང་དང་ཀུན་ཕན་སློབ་གྲྭ་ལ་སློབ་སྦྱོང་དེ་རིགས་བྱས་ཡིན། ཨ་ནི་དེ་རྗེས་ནས་ལྡི་ལི་ལ་ལོ་ཁ་ཤས་ཤིག་ཚོང་འགྲོ་རྒྱག་འདྲ་བྱས་ཏེ་ནི་ད་ལྟ་ནི་རྡ་ས་བོད་ཀྱི་ཞབས་བྲོ་འཛིན་གྲྭ་ལ་ནི་རྒན་ལགས་འདྲ་བྱས་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྨོན་ལམ་སྒྲོལ་མ་ལབ་ཀྱི་ཡོད་ར། ད་ལྟ་ང་འདི་བསྡད་པའི་ཞོར་ལ་ཨ་ནི་ཞོགས་ཀས་དུས་ཚོད་བཏོན་བྱས་ཨ་ནི་དེ་ལ་སྤྲོ་སྐྱིད་ཞབས་བྲོ་གླིང་ལ་ཨ་ནི་བོད་གཞས་བསླབ་བསྡད་པ་ཡོད། སྒོར་གཞས་བཙན་བྱོལ་ནང་དར་སྟངས་བྱས་པ་དེ་ང་རང་ག་འདྲས་མཐོང་སོང་ཟེར་ན། ཨ་ནི་སྤྱིར་བཏང་ནས་བོད་ནས་ཤུགས་ཆེན་པོ་དར། ཨ་ནི་དེ་གི་བརྙན་ཐུང་དེ་ཚོ་རྒྱ་མི་གི་དེ་ཊིག་ཊོག་ལ་ཡིན་གྱི་དོ། ཨོ་དེ་ནང་ལ་ད་མང་པོ་བླུགས་དོ། ཨ་ནི་དེ་འདྲའི་བྱས་ནས་ཅིག་ང་ཚོ་བཙན་བྱོལ་མི་དེ་ཚོ་ནས་ཕར་ངོ་དེབ་དང་ཡུ་ཊུབ་དེ་ལ་བཞག་ཨ་ནི་སྤྱི་ཚོགས་ནང་མང་པོ་ཁྱབ། ཨ་ནི་ཨ་འདྲའི་འདྲ་བོ་ཞིག་དར་སོང་བསམ་འདུག་ཨ་ནི་རྗེས་ལ་ཅིག་ད་ལྟ་ཁེ་ན་ཌ་དེ་ཚོ་ལྷག་དཀར་སྲུང་བརྩི་ཞུ་ཡ་དང་དེ་འདྲའི་ཅིག་རིམ་པས་ཅིག་བྱུང་ནས་ཨ་ནི་ཤུགས་ཆེན་པོ་དར་ཆུ་དེ་འདྲའི་འདྲ་བོ་ཞིག་རེད། བོད་ནང་ལོགས་ལ་ད་ཨ་ནི་རྒྱབ་ནས་གཞས་བཏང་བྱས་འཁྲབ་ཡ་དེ་དར་སྲོལ་ཤུགས་ཆེན་པོ་སླེབས་ས། དེ་ནས་ཨ་ནི་ཁེ་ན་ཌ་ལ་སླེབས་རྒྱུ་ཅིག་མཐོང་སོང་ར། ད་ད་ལྟ་འགྲོ་ཡིན་ན་ད་བོད་ནང་ཡིན་ནའི་རེད། ཨ་ནི་བཙན་བྱོལ་ནང་ད་ས་གནས་ག་བ་ག་ས་ལ་ད་སྒོར་གཞས་ལབ་དེ་ནི་ཤུགས་ཆེན་པོ་དཔེ་དར་བསྡད་ཡོད་ར། སྤྱིར་བཏང་ནས་སྒོར་གཞས་འཁྲབ་ཡ་ནི་སྔས་མ་ནས་ང་བོད་ནང་ཡོད་དུས་ནས་ཡོད་རེད་ཡོ། ང་ཚོ་ལུང་པ་འགྲོ་ཡིན་ན་སྤྱིར་བཏང་ནས་གཞས་འཁྲབ་ཡ་ལུགས་སྲོལ་དཔེ་ཤུགས་ཆེན་པོ་ཡོད་རེད། དེའི་སྐབས་སུ་ང་རང་འགྲོ་ཡིན་ན་དེའི་ཐོག་ནས་སློབ་སྦྱོང་བྱས། ཨ་ནི་ལོ་གཉིས་དེ་འདྲའི་གྲོང་པའི་གི་གཞས་འཁྲབ་མཁན་བྱེད་མྱོང་ཡོད་རོ། ཡིན་ནའི་དམིགས་བསལ་གྱི་ཅིག་དང་པོ་མཐོང་དུས་ཅིག་ཚོར་བ་མི་འདྲ་ཅིག་ད་གང་ཡང་མི་འདུག་སྟེ། ཡིན་ནའི་ཅིག་སྔས་མ་གཞས་མང་པོ་འཁྲབ། གཞས་ལ་དགའ་བོ་ཡོད་ར། དེ་གི་བག་ཆགས་ཀྱི་ཅིག་བཙན་བྱོལ་སྤྱི་ཚོགས་ནང་ཅིག་དར་ཡོང་དུས་ཨ་ནི་ཅིག་ཚོར་བ་ཤུགས་ཆེན་པོ་བྱས་སོ་སོ་ཡང་བསྐྱར་གྱི་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཡ། བོད་ནང་དང་བོད་ནང་མི་དང་བཙན་བྱོལ་ནང་ཅིག་སེམས་ཐག་དཔེ་ཉེ་བོ་ཡོད་རྒྱུ་ཨ་འདྲ་འདྲ་བོ་ཚོར་འདུག་སྔས་མ་ནས་ད་སྒོར་གཞས་ཡོད་ཡོད་ར། ཡིན་ནའི་ད་ད་ལྟའི་ཆ་ལ་ཡ་ཨ་ནི་སྒོར་གཞས་འདི་ཤུགས་ཆེ་དར་བསྡད་ཡོད་རེད། འདི་ལ་ཡ་ངའི་ཚོར་བ་ལབ་ན་ད་ངས་ཡི་འདི་ཡག་པོ་ཅིག་མཐོང་གི་འདུག་ར། ཁ་ཅིག་ལབ་ན་སྒོར་གཞས་འདི་ལ་བརྟེན་བྱས་ད་ད་ལྟ་གཞོན་སྐྱེས་དང་ཨ་ནི་མི་རབས་རྒན་པ་དང་ཡིན་པ་བྱས་ཚང་མས་ད་བོད་གཞས་ལ་ད་དམིགས་བསལ་གྱི་དོ་སྣང་ཡག་ག་བྱེད་མཁན་འདྲ་ཅིག་མཐོང་སོང་ར། ཚེ་དབང་ལགས་ཀྱིས་སྒོར་གཞས་སློབ་ཁྲིད་དབུ་འཛུགས་གནང་ནས་ད་བར་ཟླ་3ཙམ་འགྲོ་བཞིན་ཡོད་པ་དང་། ཁོང་ནས་མེག་ལོར་ཁུལ་གྱི་སྦག་སུ་མགྲོན་ཁང་གི་ཉེ་འཁྲིས་སུ་ཆགས་པའི་ཐང་ཞིག་ཏུ་སྔ་དགོང་ཆུ་ཚོད་6པ་ནས་7དང་ཕྱེད་ཀའི་བར་འཆར་ཅན་སློབ་ཡོན་ཆུང་ཤས་ཀྱི་ཐོག་ནས་རྡ་ས་བོད་ཀྱི་ཞབས་བྲོ་འཛིན་གྲྭ་ཞེས་པའི་མིང་བྱང་ཐོག་སྒོར་གཞས་ཀྱི་སློབ་ཁྲིད་གནང་བཞིན་ཡོད་པ་དང་། དེ་བཞིན་སྨོན་ལམ་ལགས་ཀྱིས་ཀྱང་ནོར་བུ་གླིང་གར་ཡོད་པའི་སྤྲོ་སྐྱིད་ཞབས་བྲོ་གླིང་ཞེས་ཉིན་ལྟར་དེ་ལྟ་བུའི་སློབ་ཁྲིད་གནང་སྟེ་ལོ་གཅིག་ལྷག་ཙམ་ཕྱིན་ཡོད་པའི་ཁྲོད། རང་ལོ་9ནས་70བར་གྱི་བོད་མི་འདྲ་མིན་ནས་མཉམ་ཞུགས་གནང་བཞིན་ཡོད་པ་མ་ཟད། མང་ཚོགས་མང་པོ་ཞིག་ནས་དེ་ལྟ་བུའི་འཛིན་གྲྭ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྒོར་གཞས་སྦྱང་རྒྱུ་ཙམ་མ་ཡིན་པར། རང་ཉིད་ཀྱི་འཕྲོད་བསྟེན་ཐད་ལའང་ཕན་ཐོགས་ཆེན་པོ་ཡོད་པ་གསུང་མཁན་འདུག་སྒོར་གཞས་འཛིན་གྲྭ་འགོ་བཙུགས་ནས་ཟླ་3མ་འགྲོ། སྤྱིར་བཏང་ང་འཛིན་གྲྭ་ལེན་མཁན་ཅིག་ད་དོ་སྣང་འདྲ་མི་འདྲ་ཡོད་རེད། ཁ་ཤས་འཕྲོད་བསྟེན་ཆེད་དུ། དམིགས་བསལ་གྱི་རྒན་རྒོན་དེ་ཚོ་ཅིག་གཟུགས་པོ་བདེ་ཐང་ཆེད་དུ་ལེན་མཁན་མང་པོ་འདུག་རོ། ཁ་ཤས་ཡིན་ན་ལྟད་མོ་ལྟ་ག་ལེན་ཡག་འདྲ་ཡོད། ག་འདྲ་ཟེར་ན་ང་ནང་ལ་ད་རྨོ་མོ་ལོ་75ཡིན་རྒྱུ་དེ་འདྲ་ཡོད། ཁོང་ཚོ་ག་རེ་ལབ་འདུག་ཟེར་ན། ཅིག་ནང་ལ་ཡུན་རིང་པོ་བསྡད་དེ་ར། ཅིག་གློག་བརྙན་འདྲ་མང་པོ་ལྟ་ར་སེམས་པ་སྦུ་སུབ་དོག་པོ་ཆགས། བདེ་ཐང་ལ་ཞེ་པོ་གནོད་འདུག་འདི་ལ་སྒོར་གཞས་འཁྲབ་སར་སླེབས་ཡོང་དུས་ཅིག་སེམས་པ་སྐྱིད་པོ་དང་། ཨ་ནི་ཅིག་གཟུགས་པོ་བདེ་ཐང་ལ་དཔེ་ཕན་ཐོགས་འདུག་ལབ་འདུག་ གཅིག་ནས་སེམས་པ་སྐྱིད་པོ་འདུག་གཉིས་ནས་ཨ་ནི་སོ་སོ་གཟུགས་པོ་འཕྲོད་བསྟེན་ལ་སོགས་པ་ཨ་ནི་ཞོགས་པ་སྔ་པོ་ནས་ང་ཚོ་ལངས་ནས་སྒོར་གཞས་འཁྲབ་ད་འགྲོ་དུས་སེམས་པ་དཔེ་སྐྱིད་པོ་ཡོང་གི་འདུག་རེས་གཟའ་ལྷག་པ་རྟག་པར་ང་ཚོ་གྲོགས་མོ་རུ་ཁག་ངོས་ནས་ལྷག་དཀར་སྲུང་བརྩི་ཞུ་ཡོད་ར། འདི་ལ་སོ་སོ་ཅིག་རྔམ་ནས་འདྲ་ཅིག་བསྡད་ཀྱི་འདུག་གོ་སྐབས་འདི་བརྒྱུད་ནས་ཨ་ནི་སྒོར་གཞས་འདི་བོད་པ་གི་ད་དེ་རིག་གནས་ཆུང་བ་ལྔ་ཡི་ནང་ནས་གཅིག་བརྩི་གི་ཡོད་རེད། གཉིས་ནས་ང་རང་ཚོ་འདི་སོ་སོ་གི་བོད་པ་གི་རིག་གཞུང་ཅིག་ཡིན་དུས་ཙམ་པ་ཨ་ནི་འདི་ལ་ཁོ་དབྱེ་འབྱེད་མ་བྱས་པ་གང་ལྟར་ག་རེ་སྤྱི་ཚོགས་ནང་ལ་དར་འགྲོ་ཡིན་ན་འདི་མཉམ་པོ་ལ་ང་ཚོ་གོམ་པ་རྒྱག་ཐུབ་ཡོད་ན་ཨ་ནི་འདི་ཡག་པོ་འདུག་བསམ་གི་འདུག་ག་ཅི་ལབ་ན་སོ་སོ་ག་པར་འགྲོ་བ་ཡིན་ན་ཨ་ནི་འཁྲབ་ཆོག་ཆོག་མི་ཚོ་ད་དེ་རིང་ཁ་སང་ཆང་ས་རྒྱག་པ་ཡིན་ན་འདྲ། ཨ་ནི་སྐྱེས་སྐར་བཏང་གི་ཡིན་ན་འདྲ། འཛོམས་འཛོམས་ག་པ་ལ་བྱེད་ཀྱི་ཡིན་ན་སྒོར་གཞས་འཁྲབ་ཆོག་ཆོག་ཅིག་ཡོང་གི་རེད་བསམ་གི་འདུག་ཨ་ནི་རྒན་ལགས་ལ་རྒྱབ་སྐྱོར་བྱས། སོ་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 སྒོར་གཞས་སྦྱང་ག་འདི་ལ་མཉམ་ཞུགས་བྱེད་ཐུབ་ན་སོ་སོ་ལ་ཁེ་ཕན་ཡོད་རེད། ཨ་ནི་རྒན་ལགས་ལ་རྒྱབ་སྐྱོར་ཅིག་ཡོང་གི་རེད་བསམ་གི་འདུག་ཨ་ནི་ཐུགས་རྗེ་གནང་། ད་ལྟ་བར་དུ་ཕལ་ཆེར་ཟླ་བ་གཉིས་ད་ཟླ་བ་གསུམ་ནང་ལ་འགྲོ་གི་ཡོད། དེའི་རིང་ལ་དངོས་གནས་དྲང་གནས་ཧང་སང་ད་ཅི་ཞོགས་པ་ཆུ་ཚོད་6་པ་ནས་7་དང་ཕྱེད་ཀ་ཙམ་བར། དགོང་དག་ཆུ་ཚོད་6་པ་ནས་ཆུ་ཚོད་7་དང་ཕྱེད་ཀ་ཙམ་བར་དེ་འདྲའི་ད་ཉི་མ་རྟག་པར་འདྲ་ཞིག་ཧ་ལམ་ནས་ཡོད་པ་རེད། འོ་དེ་གི་དེ་ཚོར་བ་འདྲ་མ་སོང་ང་རང་ཧང་སང་སྐྱིད་པོ་འདུག་པས། གཞས་འཁྲབ་དུས་སྐབས་སུ་དེ་སྐབས་སུ་གང་ཡིན་ན་ཡིན་མེད་པར་གཞས་ད་བར་དུ་བར་འཁྲབ་དུས་སྐབས་སུ་སུ་གཅིག་ལ་ཅིག་ཁོང་ཁྲོ་ང་རྒྱལ་གང་ཡང་མེད་པར་ཧ་ཧུ་ཅིག་ནང་ད་མི་ཚང་མ་དགའ་པོ་སྐྱིད་པོ་ངང་ནས་འཁྲབ་ནས་སྐྱིད་པོ་ཞེ་དྲག་འདུག་གས། སྒོར་གཞས་2021གི་སྤྱི་ཟླ་7་པའི་ཏ་རིག་13ལ་འགོ་བཙུགས་ཡིན་ར། དང་པོ་ངེད་ཀྱི་བོད་གཞས་རང་བྱས་ནས་ད་བོད་ནང་དར་རྒྱུ་གི་བོད་གཞས་དང་ཨ་ནི་བཙན་བྱོལ་ནང་ལོགས་ཀྱི་ཡང་འཁྲབ་གཞས་ཅིག་ཡོད་ར། དེ་འདྲའི་རིགས་ལ་ད་དོ་སྣང་བྱེད་ཀྱི་ཡོད་ར། ཨ་ནི་དེ་རྗེས་ལ་ཨ་ནི་ག་ལེ་ག་ལེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ད་ཨ་ནི་སྒོར་གཞས་དེ་ཤུགས་ཆེན་པོ་དར་ས། བྱས་ཙང་ངས་ད་ད་ལྟ་ཨ་ནི་སྒོར་གཞས་ག་རེ་དར་ཡོད་ནའི་འོ་དེ་ལ་ད་ལྟ་ནས་ཨ་ནི་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡོད། དང་པོ་དེ་སློབ་ཕྲུག་གཅིག་བྱས། དེ་ནས་ལྔ། ག་ལེ་ག་ལེ་བརྒྱད། འདུག་བྱས་ནས་ད་ད་ལྟའི་ཆ་ལ་ཡ་ཨ་ནི་སློབ་ཕྲུག་24ཟེར། ཨ་ནི་སློབ་ཕྲུག་ནང་ལོགས་ལ་ད་ལོ་ཆུང་ཤོས་ད་ལྟ་ལོ་9བྱས། ལོ་ཆེ་ཤོས་ཨ་ནི་ལོ་70། འདུག་བྱས་ནས་ད་རིམ་པ་གསུམ་ཡོད་ར། སྤྱིར་བཏང་ཡིན་ན་སོ་སོ་དང་པོ་དུས་ཚོད་ན་ཨ་ལས་ག་རེ་ཟེར་རེད། འཕགས་པ་སྤྱན་རས་གཟིགས་ཀྱི་ད་དངོས་གནས་སྐུའི་བླ་གཟའ་དེ་ལ་དམིགས་བསལ་གྱི་འདུག་བྱས་ནས་ཅིག་སོ་སོ་ད་ནོར་ཟང་ཟིང་ཕུལ་ཡས་མེད་ན་གི་སྐུའི་ལྷ་ཁང་ཉིན་མོ་དེ་འདུག་བྱས་ནས་ཞལ་ཕུད་ཅིག་ཕུལ་ཡས་བྱུང་ནས་བསོད་ནམས་བསགས་ཀྱི་རེད་བསམ་ནས་ཨ་ནི་ང་ཚོ་འདུག་སེ་ཧུར་ཐག་པ་ཐག་བྱས་སྦྱངས་ཡིན། སྦྱངས་དུས་ཙ་ནས་ཨ་ནི་རྒན་སྨོན་ལམ་ལགས་རྒན་ལགས་ཡག་པོ་ཞུ་གི་ཡོད། ང་ཚོ་དངོས་གནས་གཞས་འཇམ་པོ་ཤེས་ནས་མ་ཤེས་ནས་ཚང་མ་ལ་རྣམ་འགྱུར་གཅིག་པ་ཨ་ནི་ང་ཚོ་གིས་གུས་ཞབས་བྱས། ཨ་ནི་ང་ཚོ་དེ་འདྲ་འདུག་བྱས་ནས་ཚགས་ཚུད་པོ་འདྲ་བོ་བྱུང་སོང་། འདི་བྱེད་དུས་ཙ་ནས་ད་ང་རང་འདུག་བྱས་ནས་ལོ་ཆེ་ཤོས་ཡིན། དེའི་ནང་ནས་ལོ་ཆེ་ཤོས་ཡིན། ཡིན་ནའི་གི་སྒོར་གཞས་དེ་འཁྲབ་བྱས་ནས་གཟུགས་པོ་དེ་ཚོ་དེ་འདྲ་རྐང་པ་དེ་ཚོ་ངས་མ་ཏོག་ཙམ་ན་གི་ཡོད། ད་རྐང་པ་དེ་ཚོ་ཡག་པོ་དྲག་ཤག་སྐྱོན་མི་འདུག་ལ། གཞས་འཁྲབ་ན་ཚོར་བ་སྐྱིད་པོ་དང་ཨ་ནི་མི་གཞན་པ་མཉམ་དུ་གཞས་འཁྲབ་ན་ཨ་ནི་སྐྱིད་པོ་འདུག་བསམ་གྱི་འདུག་ཨ་ནི་གཞས་འཁྲབ་ན་ཨ་ནི་ལུས་རྩལ་ལ་ཡག་པོ་འདུག་ཨ་ནི་གསུམ་པ་དེ་ང་རྒྱ་གར་སློབ་གྲྭ་ལ་འགྲོ་ར། རྒྱ་གར་སློབ་གྲྭ་ལ་གཞས་འཁྲབ་པ་མི་འདུག་འོ་དེ་བྱས་ནས་ང་དེ་གཞས་འཁྲབ་ས་ལ་འགྲོ་ཡོད། ད་ང་རང་མི་ཚེ་གི་བརྒྱུད་ནས་ཕན་ཐོགས་ཟེར་ན་ད་ངས་ཅི་ནས་ང་རང་གཞས་བསླབ་ཡག་གི་ཅིག་ཉམས་མྱོང་འདྲ་བོ་ད་གང་ཡང་མེད། ཡིན་ནའི་ད་ཟླ་གཅིག་གཉིས་འདི་ནང་ཉམས་མྱོང་དཔེ་མང་པོ་བསགས་སོང་། ཨ་ནི་མ་འོངས་པ་ཅིག་གཞས་མུ་མཐུད་བསླབ་ཡག་ལ་ཅིག་ཕན་ཐོགས་ཤུགས་ཆེན་པོ་ཡོང་ས་རེད། ཨ་ནི་གཞན་དག་ནས་བཤད་ན་ཅིག་སོ་སོ་འཕྲོད་བསྟེན་དང་། འཕྲོད་བསྟེན་ལ་དཔེ་ཕན་ཐོགས་འདུག་གཞས་མང་པོ་འཁྲབ་སེམས་པ་དཔེ་སྐྱིད་པོ་འདུག་ཡོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལྷག་དཀར་སྲུང་བརྩི་ཞུ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་ད་ལྟ་ར། དེ་འདྲ་སོང་ཙང་ནི་ཅིག་སྒོར་གཞས་དེ་ཚོ་འཁྲབ་ཡ་དེ་མེད་ཐབས་མེད་ཅོ་ཅོ་རེད་དོ། གཉིས་ནས་བྱས་ན་འཕྲོད་བསྟེན་ད་དཔེ་ཕན་ཐོགས་འདུག་ལུས་སེམས་གཉིས་ཀ་ཨ་ནི་འདི་འདྲ་ཅིག་གལ་ཆེན་པོ་ཆགས་འདུག་བསམ་གི་འདུག་ཨ་ནི་ཅིག་མ་འོངས་པ་ལབ་ཡིན་ན་ད་ག་འདྲས་ཚོར་གི་འདུག་ཟེར་ངས་བལྟས་ན། ཨ་ནི་ཅིག་སྒོར་གཞས་དེ་འཁྲབ་ཡ་གཅིག་པོ་མ་ཡིན་པ་དེ་སྒོར་གཞས་འཁྲབ་པའི་གི་ཞོར་ལ་ཅིག་བོད་ཆས་གྱོན་ཡ། དང་ནི་ཅིག་གཞས་ཁ་ནས་བཏང་ཡིན་དང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་རོ། རང་བཞིན་མེད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་ང་ཚོ་ལྷག་དཀར་འདྲ་བོ་བཏང་ཡིན་ན་མི་མང་ཆེ་དེ་བོད་ཆས་གྱོན་བསྡད་ཡོད་རེད་རོ། ཨ་ནི་དེ་འདྲ་བྱས་ནས་རང་བཞིན་མེད་པ་ཅིག་མ་འོངས་པ་མི་རབས་གསར་པ་དེ་ཚོ་ལ་ཨ་ནི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་སྤྲད་ས་རེད་བསམ་གི་འདུག་གང་ཡིན་ཟེར་ན་མི་རྒན་པ་དེ་ཚོ་ཅིག་བོད་ཆས་གྱོན། ཨ་ནི་ཅིག་གཞས་དེ་ཚོ་ཅིག་འཁྲབ་པའི་སྐབས་སུ་འཁྲབ་ཡ་གཅིག་པོ་མ་ཡིན་པ་ཁ་ནས་བཏང་ཡ་འདྲ་བོ་དང་། ཨ་ནི་ཅིག་དེ་འདྲ་བྱེད་ཡོང་དུས་རང་བཞིན་མེད་པའི་ལོ་ཆུང་ཆུང་དེ་ཚོ་བསམ་པའི་ནང་འོ་ཨེ་འདྲ་འདྲ་བོ་བྱེད་ཀྱི་འདུག་བསམ་ཡ་ཅིག་ཤུགས་རྐྱེན་ཆེར་སྤྲད་ས་རེད་བསམ་གྱི་འདུག་གཞན་མ་གཞི་ཅིག་ད་ང་ཚོ་ལོ་ཆུང་ཆུང་དེ་ཚོ་ཡིན་ན་ཅིག་ཕ་མ་དེ་ཚོ་ད་བོད་ཆས་གྱོན། ཨ་ནི་བོད་ཆས་འཁྲབ་ལབ་ནས་བསྡད་དུས་ན་ཞེ་དྲག་ཉན་གྱི་མི་འདུག་ཡིན་ནའི་ད་སྒོར་གཞས་འདྲ་བོ་ཡིན་ན་ཅིག་ཁོ་རང་གི་རང་བཞིན་མེད་པ་ཅིག་སོ་སོ་གི་གཞས་འཁྲབ་དབྱིངས་ཅིག་གི་བརྒྱུད་ནས་ད་བོད་ཆས་གྱོན་ཡ་དང་གཞས་བཏང་ཡ་དང་གཞས་ཉན་ཡ་དེ་ཚོ་མང་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་ འཛིན་གྲྭ་འདི་ཁྲིད་ནས་ད་ང་ལ་ཕན་ཡོན་འདྲ་ལབ་ན་མི་འདུག་དང་པོ་དེ་ཉམས་མྱོང་དཔེ་ཡག་པོ་བསགས་སོང་ར། གཉིས་པ་དེ་འཕྲོད་བསྟེན་གྱི་ཆ་ནས་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་སོང་ར། སྡིངས་ཆ་ཆུང་ཆུང་དེ་འདྲ་ལ་གཞས་འཁྲབ་པའི་གི་གོ་སྐབས་རག་སོང་། ད་ད་ལྟ་གོ་སྐབས་ཆེ་ཤོས་དེ་ཁ་སང་འཁྲུངས་སྐར་ཉིན་མོ་ད་བོད་གཞུང་བཀའ་དྲིན་གྱིས་ད་ང་རང་ཚོ་ལ་ཨ་ནི་སྡིངས་ཆ་ཅིག་རག་ར། དེ་ལ་ད་ང་ཚོ་གི་གཞས་བཞི་ཨ་ནི་འདུག་ཕྱོགས་བསྡུས་བྱས། འདི་ནང་ལོགས་ལ་ད་སློབ་ཕྲུག་སོ་སོ་འཁྲབ་ཀྱི་ཡིན་ལབ་མཁན་ཚང་མ་ལ་གོ་སྐབས་རག་པ་བྱས་ནས་ཨ་ནི་ང་ཚོ་ཁ་སང་འཁྲབ་སྟོན་འདི་ད་བྱས་ཚར་ར། འདི་ཡག་པོ་དཔེ་བྱུང་སོང་ར། ང་ཡང་འགྲོ་ཡིན་ནས་ད་དཔེ་དགའ་བོ་བྱུང་སོང་། ཚང་མ་ལ་གོ་སྐབས་རག་པ་མ་ཟད་ཨ་ནི་ཚང་མས་ཡག་པོ་དཔེ་བྱས་སོང་ར། ད་འདི་ངེད་ཀྱི་ཨ་ནི་ཁེ་ཕན་ཆེ་ཤོས་འདྲ་ཅིག་ཡིན་བསམ་གྱི་འདུག་བསམ་བློ་སོ་སོ་བཟང་ཕྱོགས་ནས་བཏང་བ་ཡིན་ན་མི་འདུག་ད་སྒོར་གཞས་འདི་ལ་བརྟེན་བྱས་ང་ཚོ་གི་གཞས་ད་བོད་གཞས་ལ་དོ་སྣང་བྱེད་ད། བོད་གཞས་ལ་དོ་སྣང་སླེབས་དུས་རང་བཞིན་ལ་ཡང་འཁྲབ་ཆས་ལ་དོ་སྣང་སླེབས་ད། འོ་འདི་གིས་ད་སྒོར་གཞས་འདིའི་བརྒྱུད་ནས་གཞོན་སྐྱེས་ལ་ཡང་ད་ཕན་ཐོགས་པོ་འདུག་བསམ་གྱི་འདུག་ར། ད་དེང་སང་འདྲ་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ད་བོད་གཞས་ལ་དོ་སྣང་སླེབས་ཀྱི་འདུག་ཅིག་ང་རང་ད་ལྟ་རྡ་རམ་ས་རང་ལ་སྒོར་གཞས་བསླབ་བསྡད་ཡོད་རོ། ཨ་ནི་ཅིག་མ་འོངས་པ་ད་ཅིག་མཐུན་རྐྱེན་འདྲ་བོ་ཡག་འགྲོ་ན་ཨ་ནི་ཅིག་ས་ཆ་ག་ས་ག་ལ་གཞས་འདྲ་བོ་བསླབ་པ་འགྲོ། ཨ་ནི་དམིགས་བསལ་གྱི་ཅིག་ང་རང་འདྲ་བོ་ཡིན་ན་སྒེར་གྱི་ཡུ་ཊུབ་ཆེ་ནལ་ཅིག་ཡོད། ཨ་ནི་ང་རང་སྒེར་གྱི་གཞས་བླུག་གི་ཡོད། འཛིན་གྲྭ་འགའ་ཅིག་བླུག་གི་ཡོད། འོ་དེ་འདྲ་སོང་ཙང་ད་ལྟ་བར་དུ་ཅིག་མི་མང་མང་པོ་ཅིག་རྒྱབ་སྐྱོར་ཞེ་པོ་བྱས་སོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་དང་དོ་སྣང་གནང་རོགས་ཅེས་ཞུ་ཡ་ཡིན། ད་ང་ཚོའི་འགྲོ་ཡིན་ན་ད་ལྟ་ཡུ་ཊུབ་ནང་ལོགས་ལ་རེས་གཟའ་ལྷག་པ་ལྷག་དཀར་བསུ་བའི་ཆེད་དུ་ཨ་ནི་གཞས་སྦྱང་རྒྱུ་ཨ་ནི་བརྙན་ཐུང་གཅིག་གཅིག་བཟོ་དགོས་ར། འདི་ཕ་གིའི་ནང་བླུགས་དུས་སྔོན་མ་དུས་ཚོད་འགྲོ་ཡིན་ན་བོད་གཞས་ལབ་དུས་ད་མི་ཡིས་དོ་སྣང་མ་བྱེད་རྒྱུ་འདྲ་ཞིག་མཐོང་གི་འདུག་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་བོད་གཞས་ལ་དགའ་བོ་བྱེད་ཀྱིན་ད། ཡིན་ནའི་དེང་སང་ད་དོ་སྣང་ཤུགས་ཆེན་པོ་སླེབས་རྒྱུ་ཅིག་གི་ཚོར་བ་སླེབས་ཀྱི་འདུག་ར། ཅིག་ད་ལྟ་འཛིན་གྲྭ་འགོ་བཙུགས་ནས་ཡུན་རིང་པོ་ཞིག་འགྲོ་མེད་ར། ཨ་ནི་ཡུན་ཐུང་ཐུང་དུས་ཚོད་ཐུང་ཐུང་དེའི་ནང་ལ་ཅིག་མི་མང་པོ་ཅིག་འཛིན་གྲྭ་འཛུལ་ཞུགས་བྱེད་ཡ། ཨ་ནི་ང་ལ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་དེ་བརྒྱུད་ནས་དེ་རིང་ངས་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྒོར་གཞས་འདིའི་བརྒྱུད་ནས་ད་གཞོན་སྐྱེས་ཀྱིས་ཨ་ནི་བོད་གཞས་ལ་དོ་སྣང་སྤྲད་རྒྱུ་དེ་གིས་ད་ཚོར་བ་མང་སླེབས་སོང་ར། བྱས་ཙང་ངེད་ཀྱིས་ད་ད་ལྟ་ཕ་མ་ཡིན་ནའི་རེད། ཨ་ནི་ད་སོ་སོ་ཁྱིམ་ཚང་ནང་ནས་མི་རྒན་པ་འདི་ཚོས་སྤུ་གུ་ལ་ཡ་ད་ལྷག་དཀར་སྒོར་གཞས་ཁྲིད་ཡས་ནི་རེད། འདི་ཚོ་མང་ཙམ་ཁྲིད་ན་ཨ་ནི་ད་ཁོང་ཚོ་ཡི་རང་བཞིན་མེད་པ་བོད་གཞས་ལ་དོ་སྣང་སླེབས་ད་དབྱིངས་སླེབས་དེ་ཡག་པོ་ཞིག་མཐོང་གི་འདུག་ར། ཚང་མས་ཀྱིས་འདི་ལ་འབད་བརྩོན་བྱེད་རོགས་གྱིས་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ཡ་ཚང་མས་ཡག་པོ་དཔེ་བྱེད་འདུག་མུ་མཐུད་བྱེད་རོགས་གྱིས། ཕྱོགས་མཐའ་ཁག་གི་ད་བོད་མི་མང་པོ་ཅིག་ཕྱིའི་རྒྱལ་ཁབ་དང་ག་ས་ག་ལ་འདུག་སེ་ཡོད་རེད། ཡོད་དུས་ཙང་ནས་ཚང་མས་ཀྱི་ད་སོ་སོ་གི་ཕྱིའི་དངོས་པོ་རྐྱང་རྐྱང་ལ་དོ་སྣང་མ་གནང་ང་བྱས། སོ་སོ་གི་སྤུ་གུ་དེ་ཚོ་ལ་དཔེ་དེ་བོད་ཀྱི་ང་རང་ཚོ་བོད་པའི་གི་རིག་གཞུང་དང་ཆོས་དང་རིག་གཞུང་འདི་འདུག་སེ་ནས་ཡིན་གཅིག་མིན་གཅིག་ཕ་མ་ཚོ་གི་འདུག་སེ་ལམ་སྟོན་གནང་བྱས་འདུག་སེ་གོ་སྒྲིག་གནང་རོགས་གནང་ཞུ་ཡས་ཡིན། འདུག་སེ་ཕ་མས་ཀྱི་སྤུ་གུ་ལ་བསླབ་ན་ཕ་མ་བྱས་ན་སྤུ་གུ་གི་རང་བཞིན་བྱེད་ཀྱི་ར། ཕ་མས་ཀྱི་གོམས་གཤིས་ག་འདྲས་ཅིག་བྱས་ན་དེ་སྤུ་གུ་ལ་འཇགས་འགྲོ་གི་རེད། དེ་བྱེད་དུས་ཙང་ད་ང་ཁ་བདེ་པོའི་སྐད་ཆ་མེད། ཚང་མ་ལ་ང་རང་གི་རེ་འདུན་རང་ཡིན། འདུག་བྱས་ནས་ཕ་མ་ཚོ་གི་སྤུ་གུ་ལ་བོད་པའི་གི་ཆོས་དང་རིག་གཞུང་འདི་མ་བརླག་ག་བྱས་ནས་འདུག་སེ་ཉམས་གསོ་གནང་རོགས་གནང་ཟེར་ཞུ་ཡས་ཡིན་རྒན་ལགས། སྤྱིར་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྒོར་གཞས་དར་ཁྱབ་ཆེན་པོ་འབྱུང་བཞིན་ཡོད་པར་དགའ་མོས་དང་ཡི་རངས་ཞུ་མཁན་མང་པོ་ཡོད་ན་ཡང་། ཁག་ཅིག་གིས་རོལ་ཆ་དངོས་སུ་དཀྲོགས་ཏེ་འཁྲབ་སྲོལ་ཡོད་པའི་བོད་ཀྱི་སྲོལ་རྒྱུན་གྱི་སྒོར་གཞས་ཉམས་དམས་སུ་འགྲོ་གི་ཡོད་པའི་བློ་འཚབ་སྟོན་མཁན་དང་། ཤེས་ཡོན་ཅན་འགའ་ཞིག་གིས་མང་ཚོགས་ནས་སྒོར་གཞས་སྐྱོན་སྐབས་གཟུགས་ཀྱི་རྣམ་འགྱུར་སྟོན་པ་ཙམ་མ་ཡིན་པར་ཞལ་ནས་གཞས་ཚིག་གཏོང་གནང་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན་པ་དང་། གཞས་ཚིག་གི་བརྒྱུད་ནས་རང་མི་རིགས་ཀྱི་འཚོ་བ་དང་ཁྱད་ཆོས། དེ་བཞིན་ཡོན་ཏན་དང་ལོ་རྒྱུས་སོགས་ཀྱི་གནས་བབ་ཤེས་ཐུབ་ཀྱི་ཡོད་པར་རིག་གཞུང་སྲུང་སྐྱོབ་ཀྱི་ཐབས་ལམ་ཞིག་ཡིན་པའི་བསམ་ཚུལ་སྟོན་མཁན་མི་ཉུང་བ་ཞིག་ཡོད་པ་རེད་འདུག། སེམས།